བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་4པའི་ཚེས་པ་24དང་། ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་པ་11གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་སིད་ནི་གྲོང་ཁྱེར་ནང་བདེ་སྐྱིད་དང་དེའི་འབྱུང་རྩ་ཞེས་པའི་བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་གནང་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་རྗེས་དྲན་རྐང་སྤོལ་འགྲན་བསྡུར་ཐེངས་21པའི་མཐའ་མའི་རྒྱལ་ཁ་དེ་མོན་གྷོ་རུ་ཁག་ལ་ཐོབ་ཡོད་པ་རེད། གཞི་རིམ་སློབ་གྲྭའི་ནང་ཆོས་བསླབ་གཞི་གཏན་འབེབས་ཚོགས་འདུ་སྐོང་ཚོགས་གནང་འདུག་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་སིད་ནི་གྲོང་ཁྱེར་ནང་བདེ་སྐྱིད་དང་དེའི་འབྱུང་རྩ་ཞེས་པའི་བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་མཛད་འདུག་དེ་ཡང་ཁ་སང་ཚེས་པ་10ཉིན་མཛད་འཕྲིན་གནང་ཡུལ་སིད་ནི་གྲོང་ཁྱེར་དུ་ཞབས་སོར་འཁོད་སྐབས། ཐོག་མར་སིད་ནི་རྒྱ་གར་གཞུང་ཚབ་མི་སྣ་ནང་མི་ལྷན་རྒྱས་དང་། དུས་ཡུན་སྐར་མ་ཁ་ཤས་རིང་བཀའ་མོལ་མཛད་ཡོད་པ་རེད། དེ་ནས་བདེ་སྐྱིད་ཀྱི་འབྱུང་རྩ་ཞེས་པའི་ལྷན་ཚོགས་སུ་གཏམ་བཤད་གནང་མཁན་མི་སྣ་བཞི་དང་ལྷན་བགྲོ་གླེང་གནང་བ་དང་། ཚོགས་ཐོག་ཏུ་མི་མང་ཁོངས་སུ་མི་གྲངས་1700ཙམ་བཅར་ཡོད་པ་རེད་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་ཡོང་བར་གལ་ཆེ་ཤོས་དེ་ཤེས་ཡོན་ཡིན་པ་དང་། ཤེས་ཡོན་གྱི་ཐོག་ནས་མ་འོངས་པར་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཞིག་ཏུ་འགྱུར་ཐུབ་རྒྱུའི་ནུས་པ་ཡོད་པའི་བཀའ་ཕེབས་འདུག། These spiritual leaders, you see, taught all these sort of moral things, but not changed whole society. So now, temple, or sort of synagogue, or mosque, or church, I think will not transform humanity. Education really now makes differences. So, the moral ethics, education institution, sort of implement these things, then, real hope. I always telling, I think you could be, I think within your lifetime, I think you may see. For me, my lifetime will not see. That's quite certain. That wraps up our session for now. I'd like you to please warmly thank our amazing panellists, Sue Knight, Carly Scudamore, Paul Gilbert and Buck. ལྷན་ཚོགས་དེ་གྲུབ་པའི་རྗེས་སུ་སིད་ནི་གནམ་ཐང་དུ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ལྷན། ཉིན་གུང་ལྗགས་སྨིན་ལྷན་བཞེས་མཛད་འདུག་དེ་ནས་སྦྲིས་བྷེན་གྲོང་ཁྱེར་དུ་ས་གནས་བོད་མི་སོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་གྲོང་ཁྱེར་དེར་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྦྲིས་བྷེན་གྲོང་ཁྱེར་དེ་ནང་ཚེས་པ་11ཉིན་ཆོས་ལུགས་འདྲ་མིན་གྱི་མཛད་རིམ་ཞིག་ཏུ་ལྷན་ཞུགས་མཛད་རྒྱུ་དང་། དེ་བཞིན་ས་གནས་སུ་ཉིན་གཉིས་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་མཛད་རྒྱུ་ཡིན་པ་རེད། མོན་གྷོ་རྐང་རྩེད་སྤོ་ལོའི་རུ་ཁག་གིས་འདི་ལོའི་རྒྱལ་ཡུམ་ཆེན་མོའི་རྗེས་དྲན་རྐང་སྤོལ་འགྲན་བསྡུར་གྱི་གསེར་གྱི་བུམ་པའི་གཟེངས་རྟགས་བླངས་ཡོད་པ་རེད། དེ་ཡང་ཁ་སང་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་མཇུག་བསྡོམས་མཛད་སྒོ་གནང་བ་དང་། དེ་ཉིད་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་གྱིས་གཙོས། གཞུང་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་དང་ཚོགས་སྡེ་ཁག་གི་སྐུ་ཚབ་བཅས་ཕེབས་གནང་ཡོད་པ་རེད། སྐུ་མགྲོན་གཙོ་བོས་རྩེད་འགྲན་པ་ཚོར་འཚམས་འདྲི་གནང་བ་དང་། མང་ཚོགས་ཁྱོན་ལ་གཞོན་སྐྱེས་ཚོའི་རྩེད་མོར་དོ་དབྱིངས་བྱེད་རྒྱུ་དེ་འཕྲོད་བསྟེན་གྱི་ཐོག་ནས་ཡང་གལ་ཆེན་པོ་ཞིག་ཡིན་པ་དང་། རྩེད་འགྲན་པ་ནང་ཁུལ་མཐུན་ལམ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་བཅས་ཀྱི་གསུང་བཤད་གནང་ཡོད་པ་རེད། གཞི་རྩའི་ད་ལན་རྐང་རྩེད་སྤོ་ལོའི་རྩེད་མཁན་ནང་ས་ཨ་རི་ནས་གཙོས་པའི་རྒྱ་གར་རེད། བལ་ཡུལ་ཁག་28ནས་འབྱོར་བྱས། ད་ལྟ་བར་དུ་རྐང་རྩེད་སྤོ་ལོའི་རྩེད་པ་འདི་ནང་ལ་ཅིག་རྙོག་དྲ་དང་གང་ཡང་མ་བྱུང་བ་འདི་གཟི་བརྗིད་ལྡན་པ་བྱུང་བ་འདི་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་ཡ་ཡིན། ད་རྩེད་མོའི་འགྲན་བསྡུར་ནང་ལ་ད་གཅིག་གི་ཐོབ་དགོས་ཀྱི་ཡོད་རེད། རྩེད་མཁན་ཁག་ད་27འདི་ཕམ་པ་རེད་དེ། ཡིན་ན་ཡང་ད་ལན་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ནང་ལ་ཨ་ནི་རྙོག་དྲ་མེད་པ་མཐུན་སྒྲིལ་ཡོད་པའི་ཐོག་ནས་འགྲན་བསྡུར་བྱུང་། ད་ག་ནང་བཞིན་རྩེད་མོའི་བརྒྱུད་བྱས་མི་མང་ལ་ཡིན་པ་ཡིན་ན་ཡང་འཕྲོད་བསྟེན་གལ་ཆེན་པོ་ཡིན་པའི་ཐོག་ལ་ནི་གོ་རྟོགས་སྤེལ་ཐུབ་པ་འདི་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་གང་ཟེར་ན། མི་ཚེ་འདི་ནང་ལ་འཕྲོད་བསྟེན་འདི་རྩ་ཆེན་པོ་ཞེ་དྲག་རེད། འཕྲོད་བསྟེན་མེད་པ་ཡིན་པ་ཡིན་ན། ཨ་ནི་ཁོ་རྒྱུ་ག་ཚོད་ཡོད་པ་ཡིན་ན་ཡང་མི་ཚེ་འདི་ནང་ལ་སྙིང་པོ་མེད་པ་ཆགས་འགྲོ་གི་ཡོད་རེད། འདི་སོང་ཙང་འཕྲོད་བསྟེན་ཡག་པོ་ཡོང་ཡ་ཆེད་དུ་རྩེད་མོ་ རྐང་རྩེད་སྤོ་ལོ་ཡིན་ནའི་རེད། ལག་རྩེད་སྤོ་ལོ་ཡིན་ནའི་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ད་གཞིས་ཆགས་ཁག་ལ་དོ་སྣང་མང་རུ་འགྲོ་གི་ཡོད་རེད། འདི་གཞིས་ཆགས་ཡག་པོ་རེད་བསམ་གྱི་འདུག་གང་ཟེར་ན་གཞིས་ཆགས་ཁག་ནང་ལ་ད་ག་ནང་བཞིན་ཁ་ཐོར་གཞིས་ཆགས་ནང་ལ་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ནང་ལ། སྔོན་མ་ཡིན་པ་ཡིན་ན་ང་ཚོ་སྐྱབས་བཅོལ་ཐོག་མ་ཡོང་བའི་སྐབས་ལ། སྐྱབས་བཅོལ་བའི་གི་རྒྱུ་སྐྱོ་བའི་ན་ཚ། ཊི་བི་ན་མཁན་དང་། ད་ག་ནང་བཞིན་མ་ལེ་རི་ཡ་དང་། འདི་འདྲའི་ན་ཚ་ཡོང་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆ་ནས་ང་ཚོ་སྤྱི་ཚོགས་ཏོག་ཙམ་ཁྱད་མཚར་པོ་ཆགས་བྱས་སྐྱོ་བའི་ན་ཚ། ཊི་བི་ན་མཁན་ནི་ན་ཚ་སྡུག་ག་འདི་MDR་དང་XDR་ཟེར་མཁན་ན་ཚ་འདི་བཅོས་ཐབས་ལ་ཡིན་པ་ཡིན་ནའི་ཡང་ལོ་རེ་རེ་ལ། རྒྱ་གར་སྒོར་མོ་འབུམ་གཉིས་གསུམ་འདི་འདྲ་བཏང་དགོས་ཡ་འདི་འདྲས་ཀྱི་ན་ཚ་སྡུག་ཅག་ཡོང་གི་ཡོད་རེད། འདི་དང་མཉམ་དུ་ཡང་ཕྱུག་པོའི་གི་ན་ཚ་ཟེར་དགོས་རེད་པ། ད་ཁྲག་ཤེད་མཐོ་པོ། གཅིན་སྙིའི་ན་ཚ་འདི་ག་རེ་ཡོང་གང་ཅི་ནས་ཡོང་གི་ཡོད་རེད་ཟེར་ན། ད་ཁོ་ཟ་ཡག་འདི་མང་དྲགས། མར་དང་ཤ་དང་མང་དྲགས། ལུས་རྩལ་འདི་ཉུང་དྲགས་བྱས་བྱས་ད་ང་ཚོ་སྤྱི་ཚོགས་ནང་ལ་སྐྱོ་བོའི་ན་ཚ་དང་ཕྱུག་པོའི་ན་ཚ་གཉིས་ཀ་ཡོང་གི་ཡོད་རེད། འདི་གཉིས་ཀ་བཅོས་ཐབས་ཆེད་དུ་འཕྲོད་བསྟེན་འདི་གལ་ཆེན་པོ་ཐོག་ནས་རྩེད་མོའི་རིགས་འདི་ག་ཚོད་མང་མང་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དར་བ་ཡིན་པ་ཡིན་ན་འདི་གི་འཕྲོད་བསྟེན་ལ་ཕན་གི་རེད། ཨ་ནི་རྩེད་མོའི་རིགས་ཐོག་ནས་ག་ཚོད་དོ་སྣང་མང་ང་གནང་། ག་ཚོད་འཛུལ་ཞུགས་མང་ང་གནང་བ་ཡིན་ན་ཡང་འདི་གིས་ཀྱི་ང་ཚོ་སྤྱི་ཚོགས་འདི་འཕྲོད་བསྟེན་ཡག་རུ་འགྲོ་གི་རེད། འཕྲོད་བསྟེན་ཡག་རུ་ཕྱིན་པ་ཡིན་པ་ཡིན་ན་སྤྱི་ཚོགས་ཐོག་ནས་རྩ་དོན་རྩོད་ཡ་གི་སྒྲིག་འཛུགས་རེད། འདི་ལ་ཡིན་པ་ཡིན་ན་ཡང་ཐུགས་ཕན་གསོས་པ་ཡོང་གི་ཡོད་རེད། འདི་སོང་ཙང་གཞིས་ཆགས་ཁག་ཉེ་བའི་ཆ་ནས་ཉེ་ཆར་ང་དེ་མོན་གྷོ་དང་གཙོས་པའི་གཞིས་ཆགས་ཁག་འགའ་ཤས་ནང་ལ་འགྲོ་བའི་སྐབས་ལ་རྩེད་མོའི་རིགས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཞེ་དྲག་ཕྱིན་ཤག་ཁ་སང་སྔོན་མ་ང་ཀོ་ལེ་གྷལ་གཞིས་ཆགས་འགྲོ་བའི་སྐབས་ལ་སྤྱི་ཟླ་བདུན་པའི་ནང་རེད། ཝོལ་ཀབ་ལྟ་མཁན་མང་པོ་ཞེ་དྲག་འདུག་ཨ་ནི་ཞོགས་ཀས་ང་ཐུག་ག་དེ་འདྲ་ཡོང་གི་འདུག་སྟེ་མཚན་མཚན་ང་ཨར་ཇེན་ཊི་ན་དང་འཇར་མ་ནི་འདི་གས་བལྟས་བྱས་གཉིད་ཟ་མ་ཟིན་དེ་ཐུག་ཡོང་གི་འདུག་གཞི་རྩའི་དེ་དུས་སྐབས་ལ་ང་ཨར་ཇེན་ཊི་ན་ཕྱོགས་བྱེད་མཁན་ཡིན་ཏེ་འཇར་མ་ནི་ཕྱོགས་བྱེད་མཁན་ཀོ་ལེ་གྷལ་གཞིས་ཆགས་ལ་གཞོན་སྐྱེས་མང་པོ་ཞིག་འདུག་ང་ཚོ་གཞི་རྩའི་ཏོག་ཙམ་མཐུན་ད་མ་སོང་། དེ་ཡིན་པ་ཡིན་ནའི་ཡང་ཀོ་ལེ་གྷལ་གཞིས་ཆགས་ལ་རྐང་རྩེད་སྤོ་ལོ་རྩེ་ཡག་གི་ཐང་སྟེང་ཡོད་རེད་པས་ཟེར་བའི་སྐབས་ལ། ཡོད་མ་རེད་ཟེར་གི་འདུག་སློབ་གྲྭའི་ཐང་ག་དེ་མ་གཏོགས། དེ་འདྲ་ཡིན་ན་རྐང་རྩེད་སྤོ་ལོ་རྩེ་ཡག་གི་ཐང་ག་དེ་དགོས་རེད། དེ་དང་འབྲེལ་བའི་ཐོག་ནས་གཞིས་ཆགས་ཁག་ལ་རྐང་རྩེད་སྤོ་ལོ་རེད། ལག་རྩེད་སྤོ་ལོ་རེད། དེ་འདྲས་མཐུན་རྐྱེན་དགོས་ཀྱི་ཡོད་པ་ཡིན་ན་བཀའ་ཤག་ནས་མཐུན་རྐྱེན་སྦྱར་ཡག་འགན་ཡིན་དུས་སྐབས་ལ་ཁྱེད་རང་ཚོ་གི་ལས་གཞི་ཁག་དེ་འདྲས་ཡོད་པ་ཡིན་ན་ཡང་བཀའ་ཤག་བཏང་ཤོག་ཞེས་ཞུས་པ་ནང་བཞིན་ཁྲ་ལ་ཕྲན་བུའི་གཞིས་ཆགས་ཁག་འགའ་ཤས་ནང་ལ་ཐང་ག་གསར་པ་རྒྱག་མཁན་ཡིན་ནའི་རེད། ཐང་པ་ཡར་རྒྱས་བཏང་ཡག་ཆེད་དུ་བཀའ་ཤག་ཐོག་ནས་ད་ག་ནང་བཞིན་གྲོས་ཚོགས་ནས་བཀའ་འཁྲོལ་ཡོད་པའི་ཐོག་ནས་ང་ཚོའི་མཐུན་རྐྱེན་སྦྱར་བཞག་ཡོད། མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་ད་ད་ལས་ལག་རྩེད་སྤོ་ལོ་རྩེ་མཁན་རེད། གཞན་མིན་པའི་ད་བེད་མིན་ཊོན། ཊེ་བལ་ཊེ་ནིས་ག་རེ་རྩེ་མཁན་ཡིན་པ་ཡིན་ནའི་ཡང་གང་མང་མང་གཞིས་ཆགས་ཁག་ལ་མཐུན་རྐྱེན་སྦྱར་ཡག་གལ་ཆེན་པོ་རེད་ཤག་མཐུན་རྐྱེན་སྦྱར་བའི་སྐབས་ལ་གཞིས་ཆགས་རང་ནས་འགན་འཁུར་གནང་བྱས་གང་ལ་གང་འཚམ་ཅིག་འགྲོ་སོང་བཏང་ཡ་ཡིན་པ་ཡིན་ནའི་གཞིས་ཆགས་བྱུང་བ་ཡིན་ན་ཨ་ནི་བཀའ་ཤག་ཐོག་མཐུན་རྐྱེན་སྦྱར་ཡ་ཐོག་ལ་ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་འབད་བརྩོན་ཞུས་ཆོག་གང་ཟེར་ན་ད་ཁོ་རྩེད་རིགས་འདིའི་ཐོག་ནས་འཕྲོད་བསྟེན་ལ་ཕན་གྱི་ཡོད་རེད། དམིགས་བསལ་མཐུན་འབྲེལ་ལ་ཞེ་དྲག་ཕན་གྱི་ཡོད་རེད། ད་རྒྱ་གར་དང་གཙོས་པའི་ཨ་རི་ནས་ཕྱོགས་ཐམས་ཅད་ནས་བོད་མི་དེ་རྡ་རམ་ས་ལ་ཡོང་བྱས་རྩེད་མོའི་འགྲན་བསྡུར་འདི་ད་ཆེ་ཤོས་གྲས་ཆགས་ཡོང་གི་ཡོད་རེད། དེ་ཉི་མ་10་རིང་ག་ལ་མེག་ལོར་གྷན་ཇི་ལ་ཡིན་པ་ཡིན་ནའི་ཡང་རྒྱ་གར་ཕྱོགས་བལ་ཡུལ་གཙོས་པའི་མི་མང་པོ་ཞེ་པོ་ཅིག་སླེབས་བྱས་དབུ་འཁོར་ཡ་ལ་ཕན་གྱི་ཡོད་རེད། བཞུགས་སྒར་རྡ་རམ་ས་ལ་སླེབས་པའི་སྐབས་ལ་རྣམ་པ་ཚོ་ཕྱོགས་མཐའ་ཁག་མང་པོ་ཅིག་ཕེབས་བྱས་ནང་ཁུལ་ལ་རྙོག་དྲ་བཅས་མ་བྱུང་མཐུན་འབྲེལ་ག་ཚོད་བྱུང་བ་ཡིན་ནའི་ཡང་བོད་མི་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཕན་གྱི་ཡོད་རེད། འདི་སོང་ཙང་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཡག་པོ་རེད་ཞེས་བྱས་ཞུ་ཡ་དེ་ཡིན། མཐའ་དོན་ད་ལན་འདི་རྐང་རྩེད་སྤོ་ལོ་རྩེད་མཁན་ད་ཊིམ་28་བྱུང་བ་རེད། ཁོང་ཚོ་ཚང་མ་ལ་བཀའ་ཤག་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལན་ནང་བཞིན་མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་རྐང་རྩེད་སྤོ་ལོའི་འགྲན་བསྡུར་རེད། ལག་རྩེད་སྤོ་ལོའི་འགྲན་བསྡུར་ག་འདྲས་བྱུང་བ་ཡིན་ནའི་ཡང་ད་ལན་ནང་བཞིན་བྱས་བྱས་ནང་ལ་མཐུན་འབྲེལ་ཡོད་པའི་ཐོག་ནས་སྤྲོ་བོ་ཡོད་པའི་ཐོག་ནས་ཨ་ནི་མུ་མཐུད་ནས་ནི་འགྲན་བསྡུར་གནང་རོགས་གནང་ཞེས་ཞུ་ཡ་དང་། གཙོ་ཆེ་ཤོས་དེ་རྐང་རྩེད་སྤོ་ལོའི་འགན་འཁུར་གནང་མཁན་ཁོང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྲིད་སྐྱོང་མཆོག་གིས་དེ་སྔ་བོད་ས་མ་ཤོར་བའི་སྐབས་སུ་བོད་ནང་རྐང་རྩེད་སྤོ་ལོ་རྩེད་མཁན་ཐུབ་བསྟན་ཆོས་འཕེལ་ལགས་དང་རྒྱ་གར་རྐང་རྩེད་སྤོ་ལོའི་རུ་ཁག་ནང་གི་རྩེད་འགྲན་པ་བོད་རིགས་གཞོན་སྐྱེས་དང་པོ་ཀོ་ལེ་གྷལ་གཞིས་ཆགས་ནས་ཡིན་པ་ཀརྨ་ཚེ་དབང་ལགས་བཅས་ཁོང་རྣམ་གཉིས་ལ་ལེགས་གསོལ་གཟེངས་རྟགས་ཡང་གནང་ཡོད་པ་རེད། 59་སྔོན་ལ་བོད་ཀྱི་ནང་ལ་རྩེད་མོ་རྩེ་མཁན་རྐང་རྩེད་སྤོ་ལོ་རྩེ་མཁན་ཐུབ་བསྟན་ཆོས་འཕེལ་ལགས། གཉིས་པ་དེ་ལ་རྒྱ་གར་ནང་ལ་བོད་པའི་མིང་འཁྱེར་བྱས་ཨའི་ལིག་རྩེད་མཁན་བོད་པའི་སྤུ་གུ་དང་པོ་ད་ལྟ་རྩེད་བཞིན་པ་རེད། ཁ་སང་རྩེད་འགྲན་མཐའ་མ་མོན་གྷོ་རུ་ཁག་དང་བལ་ཡུལ་སྤོག་ར་བཀྲ་ཤིས་གླིང་རུ་ཁག་གཉིས་བར་གནང་བ་དང་། མོན་གྷོ་རུ་ཁག་གིས་སྤོ་ལོ་གཉིས་དང་། སྤོག་ར་བཀྲ་ཤིས་གླིང་གིས་སྤོ་ལོ་གཅིག་བླུགས་ཏེ། ད་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་དེ་མོན་གྷོ་རུ་ཁག་ལ་ཐོབ་ཡོད་པ་རེད། རྩེད་འགྲན་ཨང་དང་པོའི་བྱ་དགའི་ནང་ཧིན་སྒོར་100000་དང་ཨང་གཉིས་པ་ཐོབ་མཁན་ལ་ཧིན་སྒོར་70000་ཡོད་པ་རེད་འདུག་དེ་བཞིན་བལ་ཡུལ་སྤོག་ར་རུ་ཁག་གི་རྩེད་འགྲན་པ་པད་མ་ལྷུན་གྲུབ་ཀྱིས་ལོ་འདིའི་རྩེད་འགྲན་སྐབས་སྤོ་ལོ་དྲུག་བླུགས་ཡོད་པར་བརྟེན། ལོ་འདིའི་རྩེད་འགྲན་པ་ཚང་མའི་ནང་ནས་སྤོ་ལོ་མང་ཤོས་བླུགས་མཁན་གྱི་བྱ་དགའ་དེ་ཐོབ་འདུག་ལོ་རྗེས་མའི་རྒྱལ་ཡུམ་ཆེན་མོའི་རྗེས་དྲན་རྐང་སྤོལ་རྩེད་འགྲན་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་གནང་རྒྱུ་ཡིན་པའི་གསལ་བསྒྲགས་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་གཞི་རིམ་སློབ་གྲྭའི་ནང་ཆོས་བསླབ་གཞི་བསྐྱར་ཞིབ་ཚོགས་ཆུང་གིས་མཐའ་མའི་གཏན་འབེབས་ཚོགས་འདུ་བསྡུ་སྐོང་གནང་འདུག་ནང་ཆོས་བསླབ་གཞི་གཏན་འབེབས་ཚོགས་འདུ་དེ་ཚེས་པ་10་ནས་12་བར་ཉིན་གྲངས་གསུམ་གྱི་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚོགས་བཞིན་ཡོད་པ་རེད། ནང་ཆོས་བསླབ་གཞི་གཏན་འབེབས་གནང་རྒྱུ་དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བོད་ཀྱི་ཐུན་མོང་མ་ཡིན་པའི་ནང་ཆོས་དང་། རིགས་ལམ་འདི་དགོན་པ་ཙམ་དུ་མ་ཟད་གཞི་རིམ་སློབ་གྲྭ་ཁག་གི་ནང་དུ་ཡང་སློབ་གཉེར་གནང་ཐབས་གནང་བཞིན་པ་དང་། ལོ་སྔ་མའི་ཕྱི་ཟླ་11་པའི་ནང་གཞི་རིམ་བར་མ་དང་གོང་མའི་རིགས་ལམ་སློབ་དེབ་གཏན་འབེབས་ཟིན་ནས། ད་ཆ་འབྲེལ་ཡོད་ཚོགས་ཆུང་ནས་རྩོམ་སྒྲིག་ཟིན་པའི་ནང་ཆོས་ཀྱི་སློབ་ཚན་རེ་རེའི་ཐོག་སྣོན་འཕྲི་སྤོ་ཕྱོགས་དང་། གོ་བསྡུར་སྦྱང་བཤད་ཀྱི་མཐའ་མའི་གཏན་འབེབས་གནང་གི་ཡོད་པ་དང་། འདི་ལོར་པར་སྐྲུན་ཟིན་པ་བྱས་ཏེ་གཏན་ཉིན་སློབ་གྲྭ་ཁག་ཏུ་འགྲེམས་སྤེལ་གནང་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་ད་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རབ་གནས་ཤིང་ལུག་ལོའི་ས་ག་ཟླ་བའི་ཚེས་24་ནས་སྣྲོན་ཟླ་བའི་ཚེས་2་བར་དང་། ཕྱི་ལོ་2015་སྤྱི་ཟླ་6་པའི་ཚེས་12་ནས་ཚེས་18་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིའི་ཚེས་4་ཟླ་བ་འདིའི་དབུགས་ཐོབ། དབྱར་ཟུག་ཁོར་ཡུག་སླེབས། བོད་ནང་ཡུར་མ་དགུ་མ་ཆད། ཚེས་7་ལ་ཐུབ་དབང་སྐུ་བལྟམས་པ་དང་། ཚེས་15་ལ་མངོན་པར་རྫོགས་པར་སངས་རྒྱས་པ་དང་མྱ་ངན་ལས་འདས་པའི་དུས་ཆེན། ཟླ་འདི་སྟོན་པའི་དུས་ཆེན་ཁྱད་དུ་འཕགས་པ་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་བརྩོན་ན། དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད་པས། རྣམ་དཀར་དགེ་བའི་ལས་ལ་འབད་བརྩོན་གནང་སྐྱོང་ཡོང་བ་ཞུ། ཚེས་19་ཉིན་ཟླ་བ་འདིའི་རང་རྐང་བོད་ནང་སྟག་མ་དང་སེ་བའི་མེ་ཏོག་འཆར། ས་ར་སྔ་མ་ལ་སྙེ་ཐོ་ཚུགས། ཚེས་9་མ་གཏོགས་ཟླ་བ་རི་བོ་སྡེ་བརྒྱད་ལྡོག་སྟེ་ཐེབས་མེད་པས་སྔགས་པ་ཁ་རུ་གྱི་ཟླ་བའང་ཟེར། ཚེས་11་ནས་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་ག་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་ཞུ་རབས་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཕྱི་ལ་གཏོང་བའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་ག་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེ་བར་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་བཞག་སྟེ་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་རྩིས་འབྲས་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་25་ཆད་པའི་26་དང་། སྤྱི་ཚེས་12་ཉིན་འབྱུང་འཕྲོད་བཟང་བ་མ་ཟད། ཚེས་ཆ་ཡང་ཤིན་ཏུ་བཟང་བས་ལས་དོན་འགོ་བརྩམ་པར་བཟང་བ་ཡོད། ཡིན་ན་ཡང་མཁར་གྱི་ནང་གི་ཁང་པ་སྤོ་བ་སོགས་ཁ་ལས་ཀྱི་རིགས་གནང་མི་རུང་། གཞན་ཡང་ཆུ་ཚགས་ཀྱི་ཉི་མ་ཡང་འཁེལ་གྱི་འདུག་པས་ཐག་རིང་འགྲུལ་བཞུད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་ཏེ་འགྲུལ་བཞུད་གནང་དགོས་ཚེ་ཆུ་ཚགས་ཀྱི་གཏོར་མཆོད་གནང་ན་ཉེས་པ་མི་འབྱུང་བ་གསུངས། བོད་ཚེས་27་དང་སྤྱི་ཚེས་13་ཉིན་འབྱུང་འཕྲོད་ཞན། བོད་ཚེས་28་དང་སྤྱི་ཚེས་14་ཉིན་འབྱུང་འཕྲོད་བཟང་བ་ཡོད། བོད་ཚེས་29་དང་སྤྱི་ཚེས་15་ཉིན་ཚེས་ཆ་ཞན། བོད་ཚེས་30དང་སྤྱི་ཚེས་16ཉིན་མཇུག་འགྲོ་བཞིན་པ་མ་ཟད། ས་ཐག་ཟིང་མོ་ཆགས་པ་དང་སྤྱི་ཡི་གནམ་སྒོ་ལས་དོན་ཕལ་ཆེ་བ་འགོ་བརྩམས་པར་ངེས་པ་ཡིན། འོན་ཀྱང་དེའི་ཉིན་རབ་ཏུ་བྱུང་བ་རྣམས་ཀྱི་གསོ་སྦྱོང་ཀྱང་འཁེལ་གྱི་འདུག་པས་དགོངས་འཇགས་ཡོང་བ་ཞུ། བོད་ཟླ་5པའི་ཚེས་1དང་ཕྱི་ཚེས་17ཉིན་ཚེས་ཆ་འབྲིང་ཙམ་ཡིན། བོད་ཚེས་2དང་སྤྱི་ཚེས་18ཉིན་འཕྲོད་སྦྱར་བཞིན་པའི་ལས་དོན་སོགས་འགོ་བརྩམས་པར་ཅུང་ཟད་ཞན། དེའི་ཉིན་ཐག་རིང་འགྲུལ་བཞུད་བྱེད་པ་ཆུ་ཚགས་ཀྱི་ཉིན་མོ་དགོངས་འཇགས་ཡོང་བ་དང་། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རིགས་ལས་དོན་འགོ་རྩོམ་པར་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བོད་ཟླ་4པ་འདིར་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བ་དང་། བོད་ཟླ་5པར་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་སོགས་འཛུགས་ན་བཟང་ན་ཡང་། བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།